ཆུང་དུས་རྒྱ་གར་རྡ་རམ་ས་ལ་བོད་ཕྲུག་ཁྱིམ་སྡེའི་ནང་སློབ་སྦྱོང་གནང་བ་དང་། རྗེས་སུ་བོད་གཞུང་ཟློས་གར་ཚོགས་པའི་ནང་ལོ་མང་བོད་ཀྱི་རོལ་དབྱངས་སྒྱུ་རྩལ་ལ་སྦྱང་བརྩོན་གནང་བའི་གཞས་མ་པ་སངས་སྒྲོལ་མ་ལགས་ནི་ལོ་ཆུང་བྱིས་པའི་སྐབས་ནས་སྐད་སྙན་པའི་དམིགས་བསལ་ལྷན་སྐྱེས་ཀྱི་ཁྱད་ཆོས་ཤིག་ཁོང་ལ་ཡོད་པ་དེ་རང་ཉིད་ཀྱི་མི་ཚེའི་ནང་བོད་ཀྱི་སྲོལ་རྒྱུན་རོལ་དབྱངས་ནང་མ་སྟོད་གཞས་ཀྱི་སྒྱུ་རྩལ་ཐོག་འབུར་དུ་ཐོན་པ་གནང་ཐུབ་པ་བྱུང་ཡོད། བོད་ཀྱི་སྲོལ་རྒྱུན་གཞས་མ་ཨ་མ་ཨ་ནེ་ལགས་དང་འཕྱོངས་རྒྱས་ཟླ་བ་སྒྲོལ་མ་ལགས་གཉིས་ཀྱིས་བཏང་གནང་པའི་ནང་མ་སྟོད་གཞས་ལ་ཡིད་དབང་འཕྲོག་ནས་སྒྱུ་རྩལ་འདིའི་ཐོག་ཁོང་ལ་དམིགས་བསལ་དོ་སྣང་ཞིག་སླེབས་གནང་འདུག། ཐོག་མར་ཟློས་གར་ལ་ཡག་འཛུལ་པ་དང་ངའི་དམིགས་བསལ་གྱི་ངའི་རྒན་ལགས་ཁོ་རང་མཚན་ལ་རྒན་ཀླུ་རྩ་ལགས་རེད། ཨ་ནི་ཁོ་རང་ཆུང་དུས་ནས་བོད་ནང་ནས་ཨ་ནི་ནང་མ་སྟོད་གཞས་ཁོ་རང་སྦྱོང་བརྡར་གནང་གི་རེད། བྱས་ཙང་ཁོ་རང་གིས་ང་དང་ཤོས་ཁོ་རང་གིས་ང་ཡ་ནང་མ་སྟོད་གཞས་ཟླ་བའི་གཞོན་ནུ་བསླབ་གནང་སོང་། འདི་གི་འདི་ནས་ཨ་ནི་ང་རང་ལ་ཡ་ང་རང་ཚོའི་བོད་ཀྱི་རིག་གཞུང་གི་ནང་མ་སྟོད་གཞས་འདི་སྙན་ཚུལ་དང་ཅིག་བཏང་སྟངས་དང་ཅིག་མ་འདྲ་བ་ཐོག་ནས་ང་ལ་དབྱིངས་མང་ང་ཅིག་སླེབས་སོང་། ནང་མ་ཞེས་པའི་དམངས་ཁྲོད་ཀྱི་རོལ་དབྱངས་དེ་ནི་སྟོད་གཞས་གར་གླུ་སོགས་དང་འདྲ་བར་ཐོག་མར་སྟོད་མངའ་རིས་ཀྱི་ས་ཕྱོགས་སུ་དར་རྒྱས་བྱུང་བ་དང་། དེ་ནས་རིམ་བཞིན་དབུས་གཙང་སོགས་བོད་ཀྱི་ཡུལ་གྲུ་ཁག་ཏུ་དར་ཁྱབ་བྱུང་བ་ཞིག་ཡིན་ཞིང་། ནང་མའི་རོལ་དབྱངས་དེ་ཡང་ཡུལ་ལུང་སོ་སོའི་སྐད་གདངས་དང་གོམས་གཤིས་ལ་བརྟེན་ནས་འགྱུར་བ་ཕྱིན་ཡོད་པ་མ་ཟད། དུས་ཀྱི་དབང་གིས་དམངས་ཁྲོད་རོལ་དབྱངས་མཁས་ཅན་འགའ་ཞིག་གིས་བསྒྱུར་བཅོས་གནང་བའམ། ཡང་ན་ཆོས་སྲིད་ཀྱི་དགོས་དབང་ཅི་རིགས་ལ་དམིགས་ནས་དབྱངས་ཚིག་གང་རུང་ལ་འགྱུར་བ་འགྲོ་གི་ཡོད་པ་བཞིན། གང་ལྟར་ནང་མའི་རོལ་དབྱངས་ཀྱི་འབྱུང་ཁུངས་ནི་སྟོད་མངའ་རིས་ཀྱི་ཡུལ་ཕྱོགས་ནས་ཐོག་མར་དར་ཁྱབ་བྱུང་བ་ཞིག་ཡིན་པ། ནང་མ་དང་སྟོད་གཞས་ཀྱི་འབྱུང་ཁུངས་ལོ་རྒྱུས་གསུང་མཁན་ཚོས་ངོས་འཛིན་གནང་གི་ཡོད་པ་རེད། ནང་མ་སྟོད་གཞས་དང་དེང་དུས་བོད་ཀྱི་གླུ་གཞས་ཀྱི་དབར་གདངས་དང་ཚིག་སྦྱོར་གྱི་ཐོག་ནས་ཁྱད་པར་ཡོད་རེད། ཐོག་མར་ཞུས་པ་ཡིན་ན་ནང་མ་སྟོད་གཞས་དང་དེང་དུས་ཀྱི་གཞས་བར་ལ་ཁྱད་པར་ག་རེ་ཡོད་ན། ནང་མ་སྟོད་གཞས་དེ་ནང་ང་རང་ཚོ་ཚིག་ཐུང་ཐུང་ཞིག་ནང་ལ་ཨ་ནི་ཞེ་པོ་ཅིག་མནར་ཡ་ཡོད་རེད། ལ་ནི་སོང་ལ། ད་དེང་དུས་དེ་ནང་ལ་ཨ་ནི་དེ་མོ་ཞིག་གི་མནར་ཡ་ཡོད་མ་རེད། ཁོ་རང་གདངས་ག་རེ་བཟོས་བཟོས་རེད། ཨ་ནི་སྤྱིར་བཏང་གི་ང་རང་ཚོ་ནང་མ་སྟོད་གཞས་ནང་ལ་ང་ཚོ་གི་རོལ་ཆ་དང་ནང་མ་གཞས་ཁོ་གཉིས་བཏང་སྟངས་དང་དེ་བར་འགྲོ་སྟངས་ལོགས་ཀ་ཡོད། དེ་ཁག་པོ་ཡོད་རེད། ཨ་ནི་དེང་དུས་དེ་ནང་ལ་དེ་འདྲའི་ཡོད་མ་རེད། སོ་སོ་བག་ཆགས་ག་རེ་བཏང་ནས་བཏང་དེ་བྱེད་ཀྱི་རེད། བཏང་ཐུབ་ཀྱི་ཡོད་རེད། ཨ་ནི་དེ་ལས་སླ་པོ་ཡོད་རེད། ང་རང་ཚོ་གི་ནང་མ་སྟོད་གཞས་དེ་གཞོན་སྐྱེས་ལ་ཅིག་ལྟ་ཅིག་ལྟ་མི་གྲོགས་ཡག་དང་དེ་འདྲས་ག་ལ་དབྱིངས་ཞུགས་ཡས་ཀྱི་སློབ་སྦྱོང་སྤྲད་སྟངས་བྱས་པ་འདི་ང་རང་ཚོ་བོད་ནང་དགེ་རྒན་ལ་རག་ལས་རེད། རྒན་ལགས་ཀྱིས་དང་པོ་ནས་ཕྲུ་གུ་ལ་བསླབ་དུས་ནས་ཅིག་སྙན་ཆ་དང་ཨ་ནི་ཅིག་སྐད་མཐོ་པོ་ཞེ་དྲག་མེད་པ་བྱས། སྐད་ཏག་ཏག་ཞིག་ལ་བསླབ། ཨ་ནི་ཅིག་གཟབ་གཟབ་བྱས། ཨ་ནི་ལ་དང་ནི་འདི་ཚོ་འགྲེལ་བཤད་ཅིག་བརྒྱབ། འདི་བར་འདི་འདྲའི་ལབ་དགོས་དང་ཨ་ནི་འདི་བར་འདི་མོ་སྐུ་བཅད་དགོས་དང་འདི་འདྲའི་བསླབ་ན་ཁོང་ཚོ་ཡིན་ནའི་དབྱིངས་སླེབས་ཀྱི་རེད། ཨ་ནི་བཏང་ཡ་ལ་བཏང་ཐུབ་པ་འདི་ཡང་གཞོན་སྐྱེས་འདི་ཚོ་ལ་ཡང་ནང་མ་སྟོད་གཞས་སྒང་ལ་དབྱིངས་མང་སླེབས་ཀྱི་རེད་ང་རང་བསམ་གྱི་འདུག། པ་སངས་སྒྲོལ་མ་ལགས་ཀྱིས་དེ་སྔོན་བོད་གཞུང་ཟློས་གར་ཚོགས་པའི་སྒྲིག་ཁོངས་སུ་ཡོད་སྐབས་1992དང་99བཅས་ཁག་སོ་སོར་ནང་མ་སྟོད་གཞས་ཀྱི་འོད་སྡེར་གཉིས་འདོན་སྤེལ་གནང་ཡོད་པ་དང་། ཁོང་སྒེར་གྱི་ནང་མ་སྟོད་གཞས་ཀྱི་འོད་སྡེར་ཞིག་ཨ་མི་རི་ཀའི་ནང་འགྲེམས་སྤེལ་གནང་ཡོད་པ་དེ་ཁོང་གིས་བོད་ཀྱི་སྲོལ་རྒྱུན་རིག་གཞུང་མི་ཉམས་རྒྱུན་འཛིན་གྱི་ཐད་དོན་ཕན་ལྡན་པའི་གྲུབ་འབྲས་ཤིག་ལ་ངོས་འཛིན་གནང་གི་འདུག། ད་བར་དུ་ད་ནང་མ་སྟོད་གཞས་སོ་སོའི་གནས་ཀྱི་སྤྱི་བཏང་འཁྲབ་སྟོན་ག་པར་འགྲོ་ནས་ནང་མ་སྟོད་གཞས་བཏང་ཡ་བྱས། ཨ་ནི་འདི་སྒང་ལ་ཡ་སྤྱི་བཏང་ང་རང་གིས་ད་ནང་མ་སྟོད་གཞས་དེ་ལ་བཏང་ཡ་ལྟ་བུ་ཡོད། ད་ལྟ་བར་དུ་ང་ནང་མ་སྟོད་གཞས་གང་གང་འདི་ཡིན་ནའི་དབྱིངས་ཡོད་ར། ཉི་མ་ཆུང་དུས་ནས་ད་ལྟ་བར་དུ་ཨ་ནི་སྤྱི་བཏང་གི་ང་ནང་མ་སྟོད་གཞས་དེ་ཚོ་གི་བཏང་དུས་ནས་སོ་སོ་གི་དབྱིངས་མ་འདྲ་བ་ཅིག་ཡོད་རེད། ཨ་ནི་སྙན་ལོས་ཅིག་ད་སོ་སོ་སེམས་པ་སྐྱིད་པོ་མ་འདྲ་བ་ཅིག་ཡོད་གཞས་དེ་ལ། པ་སངས་སྒྲོལ་མ་ལགས་སུ་ད་ཕན་གཟེངས་རྟགས་ཐེངས་མང་པོ་ཐོབ་གནང་ཡོད་པའི་གྲས་སུ་2003ལོར་བཞུགས་སྒར་རྡ་རམ་ས་ལར་གོ་སྒྲིག་གནང་བའི་བོད་ཀྱི་རོལ་དབྱངས་གཟེངས་རྟགས་ཐེངས་དང་པོའི་སྐབས་ཕུལ་བྱུང་བོད་ཀྱི་བུད་མེད་གཞས་མའི་ཆེ་བསྟོད་གཟེངས་རྟགས་དེ་ཐོབ་གནང་ཡོད་པ་དང་། དེ་ནས་2018ལོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་མཛད་པའི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱིས་རྒྱ་གར་རྒྱལ་ཁབ་ལ་ཐུགས་རྗེ་ཆེ་ཞུ་བའི་མཛད་སྒོའི་ཐོག་སྙན་འཇེབས་ལྡན་པའི་གླུ་དབྱངས་ཨེ་ཧིནད་ཏེ་རི་སར་ཇ་མིན་སེ་ཏི་པད་ཀོ་ཏོ་ཧྥ་མི་ལ་ཞེས་པ་དེ་གཟི་བརྗིད་དང་ལྡན་པའི་སྒོ་ནས་བཏང་གནང་བ་དང་། ལོ་ད་གར་ཁོང་ལ་ཧི་མ་ལ་ཡ་གཅེས་སྐྱོང་གི་གཟེངས་རྟགས་ཡང་ཐོབ་གནང་འདུག། 2006ལོར་བོད་ཀྱི་ཟློས་གར་ཚོགས་པ་ནས་དགོངས་ཞུ་གནང་བ་ནས་བཟུང་པ་སངས་སྒྲོལ་མ་ལགས་ཀྱིས་འཛམ་གླིང་གི་རྒྱལ་ཁབ་སྤེན་དང་ཁེ་ན་ཌ། སུའི་ཙར་ལན། ཉི་ཧོང་། ཨ་མི་རི་ཀ། རྒྱ་གར་བཅས་ཀྱི་ནང་བོད་ཀྱི་གཞས་སྣ་གཟིགས་འབུལ་གནང་ཡོད་པ་མ་ཟད། ཁོང་དེང་སྐབས་བཞུགས་ཡུལ་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ཏུ་བོད་ཕྲུག་ཚོར་ནང་མ་སྟོད་གཞས་བསླབ་གནང་ནས་བོད་ཀྱི་ཐུན་མོང་མ་ཡིན་པའི་སྲོལ་རྒྱུན་རོལ་དབྱངས་ནང་མ་སྟོད་གཞས་མི་ཉམས་རྒྱུན་འཛིན་གནང་རྒྱུའི་འབད་བརྩོན་གནང་བཞིན་ཡོད་པ་རེད། ལེ་ཚན་འདི་རྩོམ་སྒྲིག་ཞུ་མཁན་རིན་ལྡན་སྒྲོལ་མ་དང་བརྙན་པར་སྒྲིག་སྦྱོར་གནང་མཁན་པ་སངས་དོན་ལྡན་ལགས་རེད།